ཡང་བོད་ནང་གི་གནས་སྟངས་ཀྱི་སྐོར་ལ་ད་ལྟ་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་བྱས་ན། ཨ་མདོ་རེབ་གོང་ཁུལ་དུ་སློབ་ཕྲུག་1000་ལྷག་ཙམ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ད་ལྟ་འདི་གར་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར། ཁ་སང་ཕྱི་ཚེས་19་རེས་གཟའ་མིག་དམར་གྱི་ཉིན་མོ། བོད་ཨ་མདོ་རེབ་གོང་མངའ་ཁུལ་གྱི་སློབ་གྲྭ་ཁག་གི་སློབ་མ་1000་ལྷག་ཙམ་ཞིག་གིས་མི་རིགས་འདྲ་མཉམ་དང་སྐད་ཡིག་རང་དབང་ཞེས་པའི་སྦྱར་ཡིག་དང་འབོད་ཚིག་སྒྲོག་བཞིན་དུ། ས་གནས་གཞུང་གི་ལས་ཁུངས་ཁག་དང་སྲང་ལམ་གྱི་ཐོག་ལ་ཞི་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། འདི་གར་གནས་ཚུལ་བརྒྱུད་སྤེལ་བྱེད་མཁན་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགོ་འཛིན་སྐུ་ཞབས་རྡོ་རྗེ་དབང་ཕྱུག་ལགས་ཀྱིས་གནས་ཚུལ་འདིའི་འབྱུང་རྐྱེན་གྱི་སྐོར་ལ་གསུངས་གསལ། ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་ནི་ད་ངོ་མ་དེ་བུ་ཁྲིད་སྟངས་ཡོད་བསྡད་པའི་གི་དེ་ད་སློབ་ཚན་ཆ་ཚང་དང་སློབ་དེབ་ཆ་ཚང་དེ་ནི་རྒྱ་སྐད་སྒང་ལ་ཕར་བསྒྱུར་བཞག་ཡིན་ན་ནི། སློབ་གསོ་གོང་འཕེལ་འགྲོ་ཡ་དང་ཨ་ནི་ཅིག་སློབ་གསོ་གི་སྤུས་ཀ་ཡར་འགྲོ་ཡ་དང་དེ་འདྲའི་འདྲ་བོ་ཅིག་གི་མིང་ཅིག་གི་འོག་ནས་འགྱུར་བ་བཏང་ཡ་གི་རྩིས་ཅིག་རྒྱབ་སྟེ་ཡོད་རྒྱུ་དེ་ལ་ནི་སློབ་ཕྲུག་དེ་ཚོ་གི་དེ་འགྲིག་གི་མེད། ང་ཚོ་རྩ་ཁྲིམས་སྒང་ནས་བཤད་ན་ཡང་འདྲ་འདུག་མི་རིགས་རང་སྐྱོང་གི་ཁྲིམས་ཀྱི་སྒང་ནས་བཤད་ན་ཡང་འདྲ་འདུག་དེ་ཡིག་ཆ་སྒང་ནས་བཤད་ན་ཡང་འདྲ་འདུག་ད་ག་རེ་ཡིན་ནའི་ང་ཚོ་ལ་མི་རིགས་འདྲ་མཉམ་དང་ཨ་ནི་སྐད་ཡིག་བེད་སྤྱོད་བཏང་ལ་རང་དབང་ཟེར་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར་ཡ་གི་ཁོ་རང་ཚོ་སྐད་འབོད་ཀྱི་དོན་དག་གཙོ་བོ་དེ་དེ་རེད་ཤག་ད་ལྟ་གོང་དུ་གསུངས་པ་ལྟར། ཉེ་ལམ་རྒྱ་ནག་གཞུང་གིས་རྒྱ་ནག་སྐད་ཡིག་གཅིག་གྱུར་བཟོ་རྒྱུའི་སྲིད་བྱུས་གསལ་བསྒྲགས་བྱས་པ་ནས་བཟུང་། བོད་མི་ཚོས་རང་གི་རིག་གཞུང་དང་མི་རིགས་ཀྱི་ངོ་བོ་དང་བླ་སྲོག་བོད་ཀྱི་སྐད་ཡིག་དེ་རྩ་བརླག་འགྲོ་ཉེན་གྱི་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ད་རེས་ཨ་མདོ་རེབ་གོང་མངའ་ཁུལ་གྱི་ནང་ལ་སློབ་མ་རྣམས་ཀྱིས་རྒྱ་ནག་གི་རྩ་ཁྲིམས་གཞིར་བཟུང་། མི་རིགས་འདྲ་མཉམ་དང་རང་གི་སྐད་ཡིག་རང་དབང་གི་ཐོབ་ཐང་རྩོད་ལེན་བྱེད་པའི་ཞི་རྒོལ་གྱི་ལས་འགུལ་དེ་སྤེལ་ཡོད་པ་རེད། དེ་ཡང་རྡོ་རྗེ་དབང་ཕྱུག་ལགས་ཀྱིས་གསུངས་དོན། ད་ལྟ་ང་རང་ལ་ད་འབྱོར་བསྡད་ཡག་གི་ད་གནས་ཚུལ་འདྲ་བོ་ཟེར་དགོས་རེད། ད་དེ་ཚོའི་ནང་ལོགས་ལ་སློབ་ཕྲུག་རང་གཙོ་བོ་བྱས་པའི་གི་ངོ་རྒོལ་ཅིག་རེད་ཟེར་ཡ་ཅིག་མ་གཏོགས། ཨ་ནི་གཞན་པའི་གནས་སྟངས་དེ་འཁོད་མི་འདུག་དེ་ད་ལྟ་ང་ཚོ་ལ་འབྱོར་བསྡད་པའི་པར་དེ་ཚོའི་སྒང་ལ་ལྟ་དུས་སྒང་ལ་དེ་ནང་ལོགས་ལ་ད་མང་ཚོགས་ཡི་སྒང་ལ་གང་འཚམ་ཡོད་པའི་བཟོ་འདྲ་བོ། ཨ་ནི་དེ་ནང་ལ་ཅིག་གྲྭ་བ་ཡི་སྒང་ལ་གང་འཚམ་མཉམ་ཞུགས་བྱས་བསྡད་པའི་རྣམ་པ་འདྲ་བོ་ཅིག་པར་རང་སྒང་ལ་ང་ཚོ་མཐོང་བསྡད་ཀྱི་འདུག་ད་རེས་ཨ་མདོ་རེབ་གོང་མངའ་ཁུལ་གྱི་སློབ་གྲྭ་མང་པོ་ཞིག་གི་སློབ་མ་རྣམས་ཀྱིས་ཞི་རྒོལ་འདིའི་སྐོར་ལ་བོད་ནང་ཁོངས་ནས་གནས་ཚུལ་རིམ་པ་འབྱོར་བཞིན་པ་ལྟར། ད་ལྟའི་ཆར་རྒྱ་ནག་གཞུང་གིས་དྲག་གནོན་དང་བཀག་སྡོམ་བྱས་པ་སོགས་ཀྱི་གནས་ཚུལ་ཁ་གསལ་ཞིག་ཐོན་མེད་པ་རེད། རྒྱ་ནག་གཞུང་གིས་བོད་རིགས་རྩོམ་པ་པོ་ཞོགས་དུང་ངམ་བཀྲ་རྒྱལ་ལགས་འགན་ལེན་ཆ་རྐྱེན་སྐོར་ལ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། བར་ལམ་རྒྱ་ནག་གཞུང་གིས་བོད་རིགས་རྩོམ་པ་པོ་དང་སྒྱུ་རྩལ་པ། གླུ་གཞས་རོལ་རྩེད་པ་སོགས་མང་དག་ཞིག་འཛིན་བཟུང་བྱས་ཡོད་པ་དེ་དག་གི་གནས་སྟངས་སྐོར་ད་ལྟ་ཡང་ངེས་གཏན་མེད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ལོ་ཕྱེད་ཀ་གི་རིང་ལ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་བོད་ཀྱི་དེང་རབས་བསམ་བློ་སྨྲ་བ་དང་རྩོམ་པ་པོ་ཞོགས་དུང་ལགས་གློད་གྲོལ་ཐོབ་ཡོད་འདུག་ད་ལོའི་ཕྱི་ཟླ་4པའི་ཟླ་མཇུག་ཏུ་རང་ལོ་47ལ་སོན་པའི་མཚོ་སྔོན་མི་དམངས་དཔེ་སྐྲུན་ཁང་གི་རྩོམ་སྒྲིག་པ་དང་བོད་ཀྱི་དེང་རབས་བསམ་བློ་སྨྲ་བ་རྩོམ་པ་པོ་བཀྲ་རྒྱལ་ལམ་ཡང་ན་སྨྱུག་མིང་ལ་ཞོགས་དུང་ཁོང་ཟླ་བ་འདིའི་ཚེས་14གི་ཉིན་ལ་གློ་བུར་དུ་གློད་གྲོལ་བཏང་སྟེ་ད་ལྟ་ཕྱིར་རང་ཁྱིམ་དུ་ལོག་ཡོད་འདུག་འོན་ཀྱང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་གྱིས་རྩོམ་པ་པོ་ཞོགས་དུང་ལགས་ཐེངས་འདིར་རྒྱུ་མཚན་དང་ཆ་རྐྱེན་གང་འདྲ་ཅིག་གི་འོག་ནས་གློད་གྲོལ་བཏང་བར་འགྲེལ་བརྗོད་གནང་དོན། རྩོམ་པ་པོ་ཞོགས་དུང་ལགས་སྤྱི་ཟླ་10པའི་ཚེས་པ་14ཉིན་ལ་ད་དུ་ཁག་ཐེག་བཙལ་ནས་ཞུ་བ་ལེན་ཡ་ས་ཡི་ཁྲིམས་གཞིའི་འོག་ལ་གློད་གྲོལ་བཏང་པའི་གནས་ཚུལ་འདུག་ཆགས་བསྡད་ཤག་ད་ཁག་ཐེག་བཙལ་ནས་ཞུ་བ་ལེན་པའི་གནས་ཚུལ་ཟེར་ཡ་དེ་རྒྱུན་དུ་སྤྱི་བདེ་ཚན་པས་འདྲི་ཞིབ་བྱེད་པའི་གནས་སྐབས་ལ་ཨ་ནེ་ཅིག་བཙན་ཉར་བྱེད་ཡ་དང་བཙན་སྐུལ་བྱེད་ཡ་ད་ག་ནང་བཞིན་དོ་དམ་བྱེད་ཡ། ལྷག་པར་དུ་མི་དེ་མར་གློད་ཚར་བའི་རྗེས་ལ་སྤྱི་ཚོགས་ནང་ཚབས་ཆེ་བའི་གནས་ཚུལ་མ་བྱུང་བ་དེ་འདྲའི་རིགས་ཅིག་ལ་རྒྱུན་དུ་བེད་སྤྱོད་གནང་བསྡད་ཀྱི་ཡོད་རེད། ད་ད་རེས་ཞོགས་དུང་ལགས་ཆ་བཞག་པ་ཡིན་ན་ད་ད་ལྟ་ཁག་ཐེག་བཙལ་ནས་ཞུ་བ་ལེན་ཡ་ས་དེའི་ཁྲིམས་གཞི་དེའི་འོག་ལ་གློད་བཏང་པའི་གནས་ཚུལ་ཆགས་དུས་སྤུན་གཉིས་ཡིན་ནའི་རེད། ཁྲིམས་རྩོད་པ་གང་རུང་ཞིག་གིས་ད་ཅིག་ཁས་རྒྱག་བྱས་བྱས་ད་པེ་ཤག་ག་ལ་གང་འཚམ་ཡས་བཞག་ཡ་ད་ཨ་ནི་ཁྲིམས་ལུགས་ཐོག་ནས་འོས་འགན་ཆ་ཚང་ཡོད་མཁན་མི་གཅིག་གིས་ཨ་ནི་ཡི་གེ་ཁས་རྒྱག་གནང་བྱས་འདུག་སེ་མར་གློད་གྲོལ་ཐོབ་དགོས་ཀྱི་ཡོད་རེད། ད་གློད་གྲོལ་ཐོབ་ཚར་བའི་རྗེས་ལ་ད་ནི་གློད་གྲོལ་བཏང་པའི་མི་དེ་ལ་ཆ་བཞག་པ་ཡིན་ནའི་ད་འགྲོ་འོང་ཐོག་ལ་དམ་དྲག་གྲོང་ཁྱེར་བརྒལ་ནས་འགྲོ་མ་ཆོག་པ་ད་ག་ནང་བཞིན་ག་དུས་ནས་སྤྱི་བདེ་ཚན་པས་འདྲི་ཞིབ་བྱས་པ་ནི་འདྲི་ཞིབ་བྱེད་དུས་དང་ལེན་བྱེད་ཡ་སྐད་བཏང་ན་ག་དུས་ཡོང་དགོས་ཡ་དེ་འདྲས་ཀྱི་ད་དམ་དྲག་ཅིག་འོག་ལ་གནས་དགོས་ཀྱི་ཡོད་རེད། རྩོམ་པ་པོ་ཞོགས་དུང་ལགས་ཀྱིས་བསམ་བློའི་བསྒྲགས་གཏམ་མཚོན་པའི་དཔེ་དེབ་མང་པོ་བརྩམས་ཡོད་པ་དང་། ཡང་མི་རིགས་ཀྱི་ཐོབ་ཐང་མཚོན་ཐབས་དང་ལྷག་དོན་དུ་སྤྱི་ལོ་2008ལོའི་ཞི་རྒོལ་ཆེན་མོའི་བརྗོད་གཞི་ལ་བྱས་ནས། ཞི་རྒོལ་ཆེན་མོ་དེ་ནི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ཀྱི་མཐུན་སྒྲིལ་གྱི་རྡོག་རྩ་གཅིག་ཏུ་སྒྲིལ་བར་ནུས་པ་ཆེན་པོར་མཐོང་ཡོད་པ་ལ་སོགས་པར་ངོས་འཛིན་བྱས་ཡོད་པའི་སྐོར་གྱི་གནམ་ས་གོ་འབྱེད་ཅེས་པའི་དེབ་ཅིག་བརྩམས་ཡོད་པ་དེ་ནི་ཁོང་འཛིན་བཟུང་བྱ་དགོས་པའི་རྒྱུ་མཚན་ཡིན་པར་ངོས་འཛིན་བྱེད་ཀྱིན་ཡོད། ཡིན་ན་ཡང་རྒྱ་ནག་གཞུང་གིས་ཁོང་གི་ཐོག་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱེད་ཀྱིན་ཡོད་པ་རེད། ཡང་འཇམ་དཔལ་སྨོན་ལམ་ལགས་ཀྱིས་རྩོམ་པ་པོ་ཞོགས་དུང་འཛིན་བཟུང་བྱས་པའི་སྔ་ཕྱི་རུ་ བོད་ནང་གི་སྒྱུ་རྩལ་པ་དང་རྩོམ་པ་པོ་མང་པོ་འཛིན་བཟུང་བཀག་ཉར་བྱས་ཡོད་པ་ཚོའི་གནས་སྟངས་ལ་འགྱུར་བ་འགྲོ་མིན་སོགས་ཀྱི་ཐད་ལ་འགྲེལ་བརྗོད་གནང་དོན། དེ་ཚོ་གློ་བུར་དུ་མར་གློད་པ་དེ་ཅིག་ག་སུ་རེད། ད་རྒྱ་ནག་གི་སྲིད་བྱུས་ཐོག་ནས་ཅིག་ད་ཤུགས་ཆེན་པོ་ཅིག་གི་འགྱུར་བ་ཅིག་རེད་བསམ་གྱི་འདུག་གང་ལྟར་ཞོགས་དུང་ལགས་དེ་ཚོ་གློད་གྲོལ་བཏང་པའི་རྗེས་ལ་ད་ལྟ་ང་ཚོའི་གནས་ཚུལ་གཅིག་གོ་ཡ་ལ་ག་རེ་ཟེར་ན། ཁ་སང་སྤྱི་ཟླ་10པའི་ཚེས་པ་15ཉིན་ཀ་དེ་ད་ལྟ་བོད་ལ་རང་དབང་མེད་པའི་འོད་སྡེར་བཟོ་མཁན་གྱི་ད་རྩོམ་པ་པོ་སྟག་མིག་ལགས། མིང་དངོས་གནས་ལ་ད་ག་སུ་རེད། སྐལ་བཟང་ཚུལ་ཁྲིམས་ལགས་དེ་ཚོ་གློད་གྲོལ་བཏང་པའི་གནས་ཚུལ་དེ་ཆགས་བསྡད་ཤག་འཇམ་དཔལ་སྨོན་ལམ་ལགས་ཀྱིས་ངོ་སྤྲོད་གནང་བ་བཞིན། བོད་ལ་རང་དབང་མེད་པའི་སྐོར་གྱི་སྙན་ཞུ་ཅེས་པའི་བརྙན་འཁོར་འོད་སྡེར་བཟོ་སྐྲུན་པ་སྒྱུ་ཚང་སྐལ་བཟང་ཚུལ་ཁྲིམས་ཀྱང་གློ་བུར་དུ་གློད་གྲོལ་ཐུབ་ཡོད་ཀྱང་། ཡང་རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་དང་སྒྱུ་རྩལ་བ་མང་པོ་ཅིག་ད་དུང་ཡང་དོ་དམ་བཀག་ཉར་བྱས་ཡོད་པ་མ་ཟད་པས། ཉེ་ཆར་རང་མདོ་སྨད་རྔ་བ་ཁུལ་གྱི་དུས་རབས་ཀྱི་ང་ཅེས་པའི་དུས་དེབ་རྩོམ་སྒྲིག་པ་ཇོ་ལེབ་ཟླ་བ་ལགས་ཀྱང་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བྱས་ཏེ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག་བོད་ནང་གི་ཤེས་ཡོན་པ་དང་སྒྱུ་རྩལ་པ་ཚོའི་ཐོག་ལ་བཙན་གནོན་གྱི་སྲིད་བྱུས་དེ་དྲང་བདེན་མ་ཡིན་པའི་ཐོག་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ལ་སོགས་པའི་རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་མང་པོས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་ངོ་རྒོལ་བྱེད་ཀྱིན་ཡོད་ལ། ཡང་ད་ལྟ་ད་དུང་ཡིན་ན་ཡང་རྒྱ་ནག་གི་བཙོན་ཁང་དུ་བོད་ཀྱི་རྩོམ་པ་པོ་དང་སྒྱུ་རྩལ་པ་མང་པོ་བཙོན་འཇུག་བཀག་ཉར་དང་། ཡང་གར་སོང་ཆ་མེད་ཀྱི་གནས་ཚུལ་མུ་མཐུད་ནས་བྱུང་གི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེ་ལི་ཧྥོར་ནི་ཡའི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ལྷོ་ཤར་མངའ་སྡེ་ཇོར་ཇི་ཡའི་གྲོང་ཁྱེར་ཨེ་ཊ་ལན་ཊའི་ནང་ལ་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་སྐོར་ལ། འདི་གའི་ཆེད་བཅར་ལས་བྱེད་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་ཨ་རིའི་ལྷོ་ཕྱོགས་ཁུལ་གྱི་མཛད་འཆར་ཁག་རིམ་བཞིན་ལེགས་པར་གྲུབ་པའི་རྗེས། ཚེས་16གི་ཉིན་གུང་རྒྱབ། ཨ་རིའི་ལྷོ་ཤར་མངའ་སྡེ་ཇོར་ཇི་ཡའི་གྲོང་ཁྱེར་ཨ་ཊ་ལན་ཊ་ནང་ཞབས་སོར་འཁོད་ནས། གནམ་ཐང་ནས་ཐད་ཀར་དུ་གྲོང་ཁྱེར་དེའི་ནང་ཡོད་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་དགོན་གྱི་ཆོས་ཚོགས་སུ། སྐུ་གསུང་ཐུགས་རྟེན་རབ་གནས་སུ་ཆིབས་བསྒྱུར་བསྐྱངས་གནང་ནས། ཆོས་ཚོགས་ཀྱི་སློབ་མ་དང་། དེ་བཞིན་བོད་ཀྱི་ནང་ཆོས་ཐོག་གི་རྒྱལ་སྤྱིའི་ཚོགས་འདུར་ཕེབས་པའི་སེ་ར་དང་འབྲས་སྤུངས། དེ་བཞིན་བཞུགས་སྒར་ཁུལ་གྱི་དགེ་འདུན་པ་ཁག་དང་མཇལ་འཕྲད་གནང་ནས། རབ་གནས་ཀྱི་མཛད་སྒོ་ཁག་བསྐྱངས་ཡོད་པ་རེད། དེ་རྗེས། ཚེས་17གྱི་ཞོགས་པ་གསུང་ཆོས་དབུ་འཛུགས་མ་གནང་གི་གོང་། གསར་འགོད་པ་ཁག་དང་མཇལ་འཕྲད་ཀྱིས་ཨེ་མ་རི་གཙུག་ལག་སློབ་གྲྭ་ཆེན་མོའི་སློབ་སྤྱི་དང་། ༸གོང་ས་མཆོག་ནས་གཙུག་ལག་སློབ་གྲྭ་ཆེན་མོ་དེ་དང་བོད་གཉིས་ཟུང་འབྲེལ་ཐོག་ཚན་རིག་གི་ཚིག་གནད་འགག་ཅན་བོད་ཡིག་ཐོག་བསྒྱུར་བའི་དཔེ་དེབ་དབུ་འབྱེད་དང་། ཀླད་པའི་གནས་ལུགས། དེ་ནས་༸གོང་ས་མཆོག་ནས་འདི་གར་འདུས་པའི་མི་སྟོང་ཚོ་འགའ་ཞིག་ལ། བྱམས་བརྩེའི་ངོ་བོ་དང་སྙིང་རྗེའི་བརྗོད་གཞིའི་ཐོག་བཀའ་ཆོས་གནང་ཡོད་པ་རེད། དེང་སྐབས་ནུབ་ཕྱོགས་རྒྱལ་ཁབ་ཀྱི་གཞོན་སྐྱེས་རྣམས་ཀྱི་ཁྲོད་དུ། ༸གོང་ས་མཆོག་གི་བཀའ་སློབ་ཞུ་རྒྱུར་དགའ་མོས་བྱེད་མཁན་ནི་མང་པོ་ཞིག་ཡོང་གི་ཡོད་འདུག། Dalai Lama speak. It's not that often that you hear a person who's both inspiring. ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ནི་རྒྱུན་དུ་ཡང་ཡང་ཐོས་རྒྱུ་མེད་པ་ཞིག་རེད། ཁོང་ནི་མི་ཚང་མའི་བློ་སྐྱེད་འཕེལ་གནང་བཅུག་མཁན་ཞིག་ཡིན་པར་བརྟེན། ང་རང་གི་བློ་སྐྱེད་འཕེལ་རྒྱུའི་རེ་བ་ཡང་ཡོད། A lot of different kind of people, and I'm hoping he'll inspire me. བླ་མ་མཆོག་མཇལ་དུ་ཡོང་བ་ཡིན། གང་ཡིན་ཞེ་ན། ཁོང་གི་བྱམས་སྙིང་རྗེའི་ལྟ་བར་ང་དགའ་པོ་ཡོད། My name is Matthew DeWeese. I came to see the Dalai Lama. མེ་ཐིའུ་ལིའུ་སི་ཡིན། ང་རང་ཏཱ་ལའི་བླ་མ་མཆོག་མཇལ་དུ་ཡོང་བ་ཡིན། གང་ཡིན་ཞེ་ན། ཁོང་མཇལ་རྒྱུ་དེ་ནི་མི་ཚེའི་ནང་གི་གོ་སྐབས་གཅིག་རང་དེ་རེད། དེ་རིང་གི་བརྗོད་གཞི་དེ་ནི་བདེ་སྐྱིད་ཀྱི་བརྗོད་གཞི་ཡག་པོ་ཞིག་འདུག། ༸གོང་ས་མཆོག་ནས་ད་རེས་འདི་ག་ཨ་མི་རིར་ཉིན་གསུམ་ཙམ་རིང་གི་མཛད་འཆར་ཁག་བསྐྱངས་གནང་བའི་ནང་། བྱམས་བརྩེའི་སྒོམ་སྒྲུབ་ཀྱི་ཐོག་ནས་ལུས་ཁམས་བདེ་སྐྱིད་དང་འཛམ་གླིང་དང་སྤྱི་ཚོགས་བདེ་སྐྱིད་ལ་སྐུལ་འདེད་དང་། ཆོས་ལུགས་རིས་མེད་ཀྱི་ཐོག་སེམས་ཀྱི་བདེ་སྐྱིད་སྤེལ་བའི་ཐབས་ལམ་ལ་འབད་བརྩོན་དང་། བོད་ཀྱི་ནང་ཆོས་ཐོག་གི་རྒྱལ་སྤྱིའི་ཚོགས་འདུ་དབུ་འབྱེད་དང་། དེ་བཞིན་༸གོང་ས་མཆོག་ལ་ཨ་མི་རི་གཙུག་ལག་སློབ་གྲྭ་ཆེན་མོས་དམིགས་བསལ་གྱི་སློབ་དཔོན་ཆེན་པོའི་མཚན་གནས་ཕུལ་ཡོད་པར་བརྟེན་ནས། ༸གོང་ས་མཆོག་ནས་སློབ་ཕྲུག་དང་དགེ་ལས་རྣམས་ལ་དམིགས་བསལ་གྱི་བཀའ་སློབ་ཁག་ཅིག་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཨ་མི་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་ཉིན་གསུམ་རིང་གི་མཛད་འཆར་ཁག་ནི། གཙུག་ལག་སློབ་གྲྭ་ཆེན་མོ་དེ་དང་སྐུ་ཚབ་དོན་གཅོད་ལས་ཁུངས། དེ་བཞིན་གྲོང་ཁྱེར་ཨ་ཊ་ལན་ཊ་ནང་ཡོད་པའི་དཔལ་ལྡན་འབྲས་སྤུངས་དགོན་གྱི་ཆོས་ཚོགས་དང་། རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་བོད་ཀྱི་རིག་གཞུང་གཅེས་འཛིན་ཁང་སོགས་ནས་ཐུན་མོང་གི་ཐོག་དབུ་ཁྲིད་གནང་བ་ཞིག་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཚེ་རིང་གིས་ཨ་མི་རི་གཙུག་ལག་སློབ་གྲྭ་ཆེན་མོ་ནས་སྤེལ་བ་ཞིག་ཡིན། ཡང་ད་རེས་ཉེ་ཆར་ཧྥ་རན་སི་ཡུལ་གྱི་ནང་ལ་ཡུ་རོབ་བོད་རིགས་མི་མང་གི་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་བྱས་པའི་ཐོག་ལ། བོད་ཀྱི་རྩ་དོན་སྤྱི་དང་ལྷག་དོན་དུ་བཙན་བྱོལ་བོད་གཞུང་མང་ལ་སྲི་ཞུ་རོགས་རམ་སྒྲུབ་ཕྱོགས་ཀྱི་སྐོར་ལ་གྲོས་ཆོད་བཞག་པ་སོགས་ཀྱི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། འདས་པའི་བདུན་ཕྲག་གི་གཟའ་སྤེན་པ་དང་གཟའ་ཉི་མ་ཉིན་གཉིས་ཀྱི་རིང་ཧྥ་རན་སི་རྒྱལ་ས་ཕ་རིས་ཀྱི་གྲོང་ཁྱེར་གྱི་རྫོང་ཁག་11གི་གཞུང་འབྲེལ་མཛད་སྒོ་ཚོགས་ཁང་དུ། ནང་པའི་ཆོས་ཕྱོགས་ཀྱི་གསོལ་འདེབས་སྨོན་ལམ་སྔོན་དུ་བཏང་བའི་ཐོག་ཡུ་རོབ་བོད་རིགས་མི་མང་གི་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་འདུག། ཚོགས་ཆེན་དེའི་ཆེད་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་གིས་གནས་འཕྲིན་ཞིག་ཕུལ་ཡོད་པ་དེ། ཧང་ག་རི་བོད་རིགས་ཚོགས་པའི་ཆོས་རྒྱལ་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུས་པ་དང། དེ་བཞིན་ཚོགས་ཆེན་དུ་ཆེད་ཕེབས་གནང་པའི་བཙན་བྱོལ་བོད་གཞུང་གི་ཡུ་རོབ་ནུབ་ཕྱོགས་ཁུལ་གྱི་སྐུ་ཚབ་དོན་གཅོད་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཀྱིས། བོད་རིགས་ཚོགས་པ་གསར་རྙིང་དབར་ཉམས་མྱོང་སྤེལ་རེས་བྱེད་རྒྱུ་ནི་ཕན་ཐོགས་ཆེན་པོ་ཡོད་པ་གསུངས་འདུག། ཚོགས་པ་བཙུགས་ལོ་མང་པོ་ཕྱིན་པ་ཡོད་རེད། གསར་པ་བཙུགས་ཡོང་གི་ཡོད་རེད། དེ་འདྲའི་སྐབས་ལ་ཉམས་མྱོང་སྤེལ་ནས་ལས་དོན་འདི་འདྲ་བྱས་སྐོར་ལ་ང་ཚོས་འདི་འདྲ་བྱེད་ཀྱི་ཡོད། འདི་འདྲ་འདི་འདྲ་བྱས་ཡོད་ད་གསུངས། འདི་དཔེ་མ་སྲིད་ངས་ཀྱི་ནི་གལ་ཆེན་པོ་རེད་བསམ་འདུག། ད་དེ་ནས་ཐུན་མོང་ཕྱག་ལས་གནང་དེ་འདྲ་ཡོད་རེད། ཐུན་མོང་ཕྱག་ལས་གནང་ཡའི་ནང་ལ་དེ་ནས་ངས་འདུག་སེ་མར་བལྟས་བསྡད་པ་ཡིན་ན། དཔེར་ན་ང་རང་བྱས་ན་ངས་ཀྱི་རྟག་པར་ངས་ཞུས་བསྡད་པ་གལ་ཆེན་མཐོང་བསྡད་ཡོད། དཔེར་ན་གཞོན་སྐྱེས་ཚོ་ལ་ད་ལྟ་བོད་ཡིག་བོད་སྐད་བོད་ཡིག་དེ་བསླབ་ཡ། ད་རེས་ཡུ་རོབ་བོད་རིགས་ཀྱི་ཚོགས་ཆེན་ཐེངས་གཉིས་པའི་ཐོག་ཧང་ག་རི་དང་ཨི་ཊ་ལི། ཨོ་སི་ཊི་རི་ཡ། ཌེན་མཱག། ཧྥ་རན་སི། སྦེལ་ཇི་ཡམ། ཕོ་ལན། སི་པེན། ནོར་ཝེ། དབྱིན་ཡུལ། ཨའི་ལན། ཧོ་ལན་བཅས་ཡུ་རོབ་རྒྱལ་ཁབ་12ནས་ཕེབས་པའི་བོད་རིགས་ཚོགས་པའི་སྐུ་ཚབ་50ལྷག་གིས་གྲོས་ཆོད་ཁག་ཅིག་བཞག་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་མང་གཙོ་ལམ་ལུགས་སུ་བསྐྱོད་བཞིན་པའི་བཙན་བྱོལ་བོད་གཞུང་ནི། བོད་མི་མང་གི་ཁྲིམས་མཐུན་གྱི་གཞུང་ཁོ་ན་ཡིན་པའི་སྤྱི་མོས་བྱུང་ཞིང་། དེ་བཞིན་ཡུ་རོབ་ཁུལ་དུ་འཚར་ལོངས་བྱེད་བཞིན་པའི་བོད་རིགས་མི་རབས་གསར་པ་ཚོར་བོད་ཡིག་སློབ་ཁྲིད་ཐད་ཁུལ་སོ་སོའི་བོད་རིགས་ཚོགས་པ་དང་དགེ་རྒན་དང་ཕ་མ་དབར་ལོ་གཉིས་རེའི་མཚམས་སུ་སྤྱི་ཁྱབ་ཚོགས་འདུ་བསྐོང་རྒྱུ། ད་དུང་བཙན་བྱོལ་བོད་གཞུང་གི་ལས་འཆར་ངེས་གཏན་ཞིག་ལ་དམིགས་ཏེ། ལོ་རེར་ཡུ་རོབ་བོད་རིགས་མི་རེའི་ངོས་ནས་བོད་གཞུང་ལ་ཡུ་རོ་སྒོར་མོ་རེ་རེ་ཞལ་འདེབས་འབུལ་རྒྱུ་མ་ཟད། བཙན་བྱོལ་བོད་མིའི་དཔྱ་ཁྲལ་ལག་དེབ་ཡོངས་གྲགས་སུ་དེབ་ལྗང་གུའམ་དཔྱ་ཁྲལ་འབུལ་མཁན་མང་དུ་གཏོང་ཐབས་སུ། བཙན་བྱོལ་བོད་གཞུང་ནས་ད་ཡོད་ཀྱི་དཔྱ་ཁྲལ་གྱི་དཀའ་ངལ་སེལ་ཆེད་ཐུགས་སྣང་དགོས་པའི་རེ་སྐུལ་ཞུ་རྒྱུ་སོགས་ཡིན་འདུག། ཚོགས་ཆེན་དེའི་ནང་བོད་རིགས་གཞོན་སྐྱེས་མང་པོ་མཉམ་ཞུགས་བྱས་པར་བོད་དོན་ཐད་ཐུགས་ཁུར་གནང་མཁན་ཚོར་དོ་སྣང་བྱུང་འདུག། ཡང་ཚོགས་ཆེན་དེ་འཚོགས་རྒྱུར་ཚོགས་ཆེན་གོ་སྒྲིག་ཚོགས་ཆུང་གིས་ད་ཕན་ལོ་གཅིག་རིང་གྲ་སྒྲིག་གནང་ཡོད་པའི་འགྲེལ་བརྗོད་བྱས་འདུག། འདི་གི་འགྲོ་གོ་སྒྲིག་ཚོགས་ཆུང་གི་ད་དེ་ད་ལྟ་བར་དུ་ལོ་གཅིག་རིང་གྲ་སྒྲིག་བྱས་པ་ཡིན། དེ་འདྲ་སོང་ཙང་རྒྱལ་ཁབ་ཁག་12ནས་འཐུས་མི་55ཕེབས་ཤག། ཨ་ནི་ཟུར་ཉན་པ་དེ་ཚོ་ད་ས་གནས་ཀྱི་ཟུར་ཉན་པ་གང་ག་ལ་བརྩིས་པ་ཡིན་ན་མི་120འདུག་ཕེབས། ཨ་ནི་ད་ནང་ཆོས་དབུ་འབྱེད་མཛད་སྒོ་ལ་ཨ་ནི་གཅིག་མཛད་རིམ་དེ་ཡག་པོ་ཞེ་དྲག་ཕྱིན་སོང་བསམ་གྱི་འདུག། ཚོགས་ཆེན་དེའི་རིང་ཧྥ་རན་སི་གྲོས་ཚོགས་འོག་མའི་འཐུས་མི་པེ་ཊྲིག་བྷ་ལོས་ཆེད་ཕེབས་གནང་སྟེ། ཁོང་ཚོའི་རྫོང་ཁག་གིས་ལོ་ལྟར་གསུམ་བཅུའི་དུས་དྲན་སྐབས་སུ་བོད་མིར་གདུང་སེམས་མཉམ་སྐྱེད་ཆེད་ཡུ་རོབ་དང་ཧྥ་རན་སི་རྒྱལ་དར་དང་མཉམ་དུ་བོད་ཀྱི་རྒྱལ་དར་འཕྱར་བཞིན་ཡོད་པ་གསུངས་པ་མ་ཟད། ད་དུང་མུ་མཐུད་དེ་བོད་མིར་རོགས་སྐྱོབ་གནང་རྒྱུ་ཡིན་ཅེས་གསུངས་འདུག། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ད་རེས་ཉེ་ཆར་རྒྱ་ནག་གི་གཞུང་འཛིན་དམར་ཤོག་ཚོགས་པའི་དབུས་རྒྱུན་ལས་འཐུས་མིའི་ཚང་འཛོམས་ཚོགས་ཆེན་དེ་མཇུག་སྒྲིལ་བྱས་པའི་རྗེས་སུ། རིང་མིན་ལོ་གཉིས་གསུམ་གྱི་རྗེས་སུ་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་རྗེས་མ་དེ་སུས་བྱེད་མིན་གྱི་རྣམ་པ་ཁ་གསལ་ཞིག་ཐོན་བཞིན་པ་རེད། རྒྱ་ནག་གི་གཞུང་འཛིན་དམར་ཤོག་ཚོགས་པའི་དབུས་རྒྱུན་ལས་འཐུས་མིའི་ཚང་འཛོམས་ཚོགས་ཆེན་དེ་ཕྱི་ཚེས་15ནས་18ཀྱི་བར་རྒྱལ་ས་པེ་ཅིང་གི་ནང་ལ་གསང་རྒྱ་ཆེན་པོའི་སྒོ་ནས་ཚོགས་ཡོད་ཀྱང་། ཚོགས་ཆེན་གྱི་མཇུག་བསྡོམས་ཀྱི་ཉིན་མོ་དེར་ཁྱོན་བསྡོམས་འཐུས་མི་370ལས་གྲུབ་པའི་དམར་ཤོག་ཚོགས་པའི་རྒྱུན་ལས་ལྷན་ཚོགས་ཀྱིས་ད་ལྟའི་སྲིད་འཛིན་གཞོན་པ་ཞི་ཅིན་ཕིན་དབུས་དམག་དོན་ལྷན་ཁང་གི་གཙོ་འཛིན་གཞོན་པར་བསྐོ་གཞག་བྱས་པའི་ཐོག་ནས། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་རྗེས་མ་དེ་བྱེད་སྲིད་པའི་རྟགས་མཚན་མངོན་གསལ་ཞིག་ཐོན་བཞིན་པ་རེད། ད་ལྟའི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་2012ཀྱི་ལོ་མཇུག་ཏུ་གཞུང་འཛིན་དམར་ཤོག་ཚོགས་པའི་གཙོ་འཛིན་ནས་རྒན་ཡོལ་དང་། དེ་ནས་ལོ་གཅིག་གི་རྗེས་སུ་2013གྱི་ལོ་ལ་སྲིད་འཛིན་གྱི་གོ་གནས་ནས་དགོངས་ཞུ་བྱེད་ཀྱི་ཡོད་པར་བརྟེན། རྒྱ་ནག་གི་ནང་ལ་འགོ་ཁྲིད་འཕོ་འགྱུར་གྱི་དུས་མཚམས་ཉེ་བར་སླེབས་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་ཤིན་ཧྭ་གསར་ཤོག་གིས་བརྗོད་དོན་ལྟར། ད་རེས་དམར་ཤོག་ཚོགས་པའི་དབུས་ལྷན་ཚོགས་ཀྱི་ཚོགས་ཆེན་འདི་ཡིས་མི་རབས་གསར་པའི་འགོ་ཁྲིད་འདེམས་བསྐོའི་གྲ་སྒྲིག་བྱེད་བཞིན་པ་དང་དུས་མཉམ་དུ། འབྱུང་འགྱུར་ལོ་ལྔའི་དཔལ་འབྱོར་འཆར་གཞིའི་ནང་ལ་བརྟན་ལྷིང་དང་མྱུར་ཚད་མགྱོགས་པའི་དཔལ་འབྱོར་འཕེལ་རྒྱས་ཀྱི་དམིགས་ཚད་ཞིག་ཀྱང་གཏན་འབེབས་བྱེད་ཀྱི་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པས་ཉི་མ་བཞིའི་ཚོགས་ཆེན་འདི་ཡིས་འཆམ་མཐུན་གྱི་སྤྱི་ཚོགས་ཤིག་འཛུགས་སྐྲུན་བྱ་ཐབས་ཀྱི་ཐོག་ལ་འབད་བརྩོན་བྱ་རྒྱུ་ཡིན་ལུགས་བརྗོད་ཡོད་ཀྱང་། ཚོགས་ཆེན་འདིའི་སྐབས་ལ་དམར་ཤོག་ཚོགས་པའི་མི་སྣ་རྒན་རབས་ཀྱི་ཚོགས་ཁག་ཞིག་གིས་སྙན་ཞུ་ཞིག་ཕྱིར་བསྒྲགས་བྱས་པ་དེའི་ནང་ལ། རྒྱ་ནག་གི་འགོ་ཁྲིད་ཚོས་མི་མང་གི་གཏམ་བརྗོད་རང་དབང་གི་ཐོག་ལ་དམ་དྲག་དེ་དག་ལྷོད་ཡངས་གཏོང་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ཕྱོགས་མཚུངས། རང་དབང་རྩོད་ལེན་པ་མི་སྣ་100ལྷག་ཙམ་ཞིག་གིས་མཚན་རྟགས་བཀོད་པའི་སྙན་ཞུ་ཞིག་གི་ནང་ལ། རྒྱ་ནག་གི་ཆབ་སྲིད་ལྡོག་ཕྱོགས་པ་ལིའུ་ཞའོ་པོ་བཙོན་འཇུག་གི་འོག་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཡང་བྱས་ཡོད་པ་རེད། ཡང་ཧྥ་རན་སི་ཡུལ་གྱི་ནང་ལ་མི་མང་གི་རྒན་ཡོལ་གྱི་ལོ་ཚད་དེ་ད་ལྟའི་ལོ་60ཐམ་པ་ནས་62ཀྱི་བར་ལོ་ཚད་མཐོ་རུ་གཏོང་རྒྱུར་གྲོས་ཚོགས་ཀྱི་ནང་ལ་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདིར། རྒྱལ་ཡོངས་གྲོང་ཁྱེར་ཆེ་ཁག་མང་པོའི་ནང་ལ་ལས་རིགས་སྣ་ཚོགས་ཀྱི་ལས་རྩོལ་བ་མི་མང་དང་སློབ་ཕྲུག་བཅས་མི་མང་ས་ཡ་3ལྷག་ཙམ་ཞིག་གིས་སྲིད་འཛིན་སར་ཀོ་ཟི་གི་གཞུང་གི་འཆར་གཞི་འདི་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ད་རེས་ཧྥ་རན་སི་རྒྱལ་ཡོངས་ཀྱི་ནང་ལ་ངོ་རྒོལ་གྱི་ལས་འགུལ་འདི་རྒྱ་ཁྱབ་འགྲོ་བཞིན་པའི་སྐབས། དབུས་ཕྱོགས་གྲོང་ཁྱེར་ལི་ཨོན་གྱི་ནང་ལ་སློབ་ཕྲུག་དང་བདེ་འཇགས་ཉེན་རྟོག་པའི་དབར་ལ་འཐབ་འཛིང་གི་ཟིང་ཆ་ཡང་བྱུང་ཡོད་པ་རེད། ཡང་ལྷོ་ཕྱོགས་གྲོང་ཁྱེར་ཊལ་ཧོ་སི་གི་ནང་ལ་མི་མང་སྟོང་ཕྲག་མང་པོས་གོམ་བགྲོད་བྱས་ཡོད་པ་རེད། དེ་བཞིན་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མག་སེལ་གྱི་ནང་ལ་ཡང་མི་མང་སྟོང་ཕྲག་གིས་སྐད་འབོད་གོམ་བགྲོད་བྱས་ཏེ། རྒན་ཡོལ་གྱི་ལོ་ཚད་ཀྱི་གནད་དོན་འདི་ནི་ཡུལ་མི་རྒན་གཞོན་ཚང་མར་འབྲེལ་བ་ཡོད་པ་ཞིག་ཡིན་པས། གནད་དོན་འདིའི་དོན་དུ་འཐབ་རྩོད་མཉམ་རུབ་བྱ་རྒྱུ་ཡིན་ཅེས་བརྗོད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་དུ་རྡོ་རྗེ་ཚེ་བརྟན་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་དེ་སྙན་སྒྲོན་ཞུས་གནང་གི་རེད། རྣམ་པ་ཚོས་ཞལ་པར་གྱི་ཐོག་ནས་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།